ཏན་ཏན་ལ་ཅེ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་རྒྱུན་རིང་པོ་ཅིག་ར། བི་ཌི་ཡོ་སི་ལུགས་དང་འདི་བཟོས་རག་མི་འདུག་ག་ཅི་ན་ན་ངས་ཀྱི་མེ་མོ་རི་ཕུལ་ཆགས་ཤག་ར། It's very difficult. ཨ་ནི་བི་ཌི་ཡོ་བཟོས་དེ་ཚོ་དཀའ་ལས་ཁག་པོ་འདྲ་ཆགས། ཨ་ནི་ང་རང་ད་བེད་བི་ཛི་འདྲ་ཆགས་ས་ཡ། ད་ད་རིང་འདྲ་ཡིན་ན་ང་བི་ལོག་རྐང་སྟེང་ནས་བཟོ་ག་ལིང་ར། ང་རང་ཚོ་བོད་རིགས་སྤུན་ཟླ་དེ་ཚོ་ལ་ར། Especially for our བོད་རིགས་སྤུན་ཟླ་ལ་ཡ། ཨ་ནི་མི་མང་ཆེ་གིས་ད་ངེད་ཀྱི་གཟུགས་དཀའ་ངལ་རི་པོར་ཊི་རི་ཛལ་ཊི་འདི་ལ་སྒུག་སྡོད་ར། ཨ་ནི་རི་ཛལ་ཊི་སླེབས་མ་སོང་ར། ད་ད་ལྟ་ཁོ་རང་ཚོ་གི་ག་རེ། སྨན་ཁང་ལ་ཕར་རང་ཅག་འགྲོ་ན་རི་ཛལ་ཊི་རག་ཡ་ཡོད་རེད་ལབ་ཀྱི་འདུག་ཁ་ཤས་ཀྱིས་མེལ་ནང་ལ་འཛུལ་ན་རག་ཡ་རེད་ཟེར། ད་ང་འོ་དེ་བྱས་བཞག་ཡོད་ར། ད་ག་དུས་རག་གི་ཡོད་མེད་ཧ་གོ་མ་སོང་ར། ད་ཡིན་པ། རག་ན་ཁྱོད་རང་ཚོ་ལན་ཡིན། ཨ་ནི་ཡ་སོ་འདི་ལབ་ཚར་བའི་རྗེས་ལ་ད་ཁ་ཚ་སྙེ་མ་འགྲོ་ཡིན་ན་ང་ལ་ད་སྐྱེས་པ་མང་པོ་སླེབས་འདུག་གོ་འདུག་ཨ་ནི་མི་མང་ཅིག་ང་ལ་ས་ཇེ་ཤན་སྟེར་བྱུང་། ཁྱོད་རང་ཀེན་སར་རེད། ཁྱོད་རང་གཅིག་རེད། བུ་སྣོད་ཀྱི་ཀེན་སར་རེད། ཁྱོད་གཉིས་རེད། ཁ་ཤས་ཀྱིས་མེ་ནོ་པོ་སི་ཡིན་ན་ཅིག་ལ་སོ་འོ་འདི་རེད། ད་སྣ་ཁ་འདྲ་མ་འདྲ་ལབ་འདུག་གོ་འདུག་ང་བདེ་སྡུག་པི་རི་མང་པོ་སླེབས་འདུག་ང་རང་མེན་ཊ་ལི་ད་ག་ལབ་དགོས་རེད། ཡ་ཡོད་སི་ཊོང་ཡོད་ད། ང་མོ་སི་ལི་ང་དཔེ་སི་ཊོང་ཡོད་ར། But somehow མི་གིས་ཁྱོད་ལ་ན་ཚ་འདི་ཡོད་རེད། འདི་ཡིན་པ་འགྲོ་འདུག་འདི་སའིན་འགྲོ་འདུག་ཨུ་ཚུགས་རྒྱག་ནི་ཀླད་པ་ནང་བླུགས་བསྡད་ན། ང་ཚོ་ག་ཚོད་མོ་ག་ཚོད་པོ་ཟི་ཊིབ་ཡོད་ན་ནེ་གེ་ཊིབ་ཐོཊ་ལ་འགྲོ་ཤོར་གི་འདུག So just like that ར། ང་ཀི་མས་ནི་ར་བེད་ཨེ་འདྲ་བྱས། ད་ང་ལ་ན་ཚ་འདི་ཡོད་ས། ད་ང་ཤི་རན་འགྲོ་ར། ད་ངེད་ཀྱི་ཕྲུ་གུ་འདི་ཚོ་ག་འདྲ་བྱེད་ཀྱི་རེད། ད་མི་ཁ་ཤས་ཤི་ནི་མར་ཐོན་ཡོང་སྐོར། ཁ་ཤས་ཨོ་པ་རེ་ཤན་བཏང་སྐོར། ཁ་ཤས་ཀྱི་བུ་སྣོད་མར་བཏོན་བཞག་ཁ་ཤས་བུ་སྣོད་ཀེན་སར་ཞེ་ན་བཙོག་བཞག་ད་འདྲ་མ་འདྲ་ཀླད་པ་ནང་ལ་འདྲ་མ་འདྲ་སླེབས་བསྡད་བཞག་ཨ་ནི་འདི་དུས་ང་ལ་སྨན་འདྲ་བོ་ཅིག་བཏང་རྒྱུ་ཅིག་ར། འོ་དེ་ཧབ་ཏ་ཉི་མ་ལྔ་གི་སྨན་རེད་ར། ཨ་ནི་ཉི་མ་དང་པོ་དེ་ཟ་ཡིན། ཉི་མ་གཉིས་པ་དེ་ཟ་ཡིན། ཉི་མ་གསུམ་པ་དེ་ནི་ཨ་ནི་དགོང་དག་དེ་ནི་ང་སྐྱེས་པ་འགག་ཤག་ར། སྐྱེས་པ་སླེབས་མ་སོང་ར། ད་ཁ་ཅིག་ལ་ཉི་མ་མང་པོ་སྐྱེས་པ་སླེབས་ཡོད་ར། ཡང་ད་སྐྱེས་པ་རྫོགས་ཡིན་གྱི་ར། ཁོ་ཚོ་སྨན་དེ་གི་ཏག་ཏག་སྐྱེས་པ་འགག་ཡ་བྱོས། ཨ་ནི་སྐྱེས་པ་སླེབས་བན་ཆགས་ཉི་མ་གསུམ་རྗེས་ནི་ར། But still སེམས་པ་ནང་ལ་ད་ཞེད་སྣང་མེད་ན་སྐྲག་སྣང་ཅིག་ཡོད་ར། ད་ཇོ་སོ་ཇོག་པོ་ཆུ་འཐུང་ག་འགྲོ་རན་འགྲོ་ར་ལས་ཅེ། ཨེ་འགྲོ་ཞེད་སྣང་ཅིག་ཡོད་འདུག་ང་རྟག་པར་ད་ལས་ཀ་བྱེད་ཐུབ་མི་འདུག་ག་རེ་ཅིག་བྱེད་ར་ཅིག་ཀླད་པ་ཨུལ་ཊ་པུལ་ཊ་འགྲོ་བྱས་ཅོ། ནེ་གེ་ཊིབ་རང་ལ་འགྲོ་བྱས་ཅོ། པོ་ཟི་ཊིབ་ཅེས་མ་ལས་ཅོ། དོན་དུ་སོ་སོ་མིའི་མདུན་ལ་ད་པོ་ཟི་ཊིབ་ཞེ་པོ་ཡིན་ད་དུ་བྱེད་ག་བྱེད་ཡོད། But still on the side ལས་ཅོ། Real life ད་ real life ལས་ཅོ། Real life ལ་རྒྱབ་ལ་དེ་ཨར་ཀྱ་རེ་ཀུ་ཆ་ཧོ་ནེ་ཝ་ལ་ཧེ་ལ་ཅོ། ཨེ་འགྲོ་ཅིག་སེམས་པ་ཚོར་བ་འགྲོ་ལས་དེ་དུ་ད་ར། ཨ་ནི་དེ་རྗེས་ལ་ཟླ་བ་གཅིག་ཏག་ཏག་རྗེས་ནས་ད་ཁ་སང་ང་ཌི་སི་ནི་ལེན་འགྲོ་ཡིན་པ། ཌི་སི་ནི་ལེན་ད་ངས་བི་ལོག་བླུགས་མེད། ག་ཅི་ལབ་ན་ངའི་མེ་མོ་རི་ཕུལ་ཆགས་འདུག་ལབ་ས་བི་ལོག་བླུགས་ལོང་མི་འདུག་ར། ད་ང་ད་ལྟ་མེ་མོ་རི་གཅིག་ཉོས་དུས་ཨའི་ཕོན་གཅིག་ཉོས་ཡ་ར། འོ་དུ་དུ་ཨ་ནི་ངས་དེ་ལེབ་ཊོབ་ནང་བླུགས་ཨེ་འདྲ་བྱས་ནས་ངས་དེ་བྱེད་དགོས་བསམ་སོང་ར། ད་དང་པོ་མ་བྱེད་ངེད་ལ་ཁྱོད་རང་ཚོ་ལ་ད་དེ་སྒྲུང་དེ་བཤད་ཤོག་བྱས་ར། ཨ་ནི་དེ་དུས་ང་ཉི་འོ་དེ་གི་ཉི་མ་གསུམ་སྔོན་ལ་གཟའ་པ་སངས་ཉིན་མོ་དེ་ང་པི་རིཌ་སླེབས་སོང་ར། གཟའ་ཉི་མ་སྤེན་པ་སླེབས་སོང་། ཉི་མ་སླེབས་སོང་། ཟླ་བ་སླེབས་སོང་། གཟའ་མིག་དམར་ང་ཚོ་ཌི་སི་ནི་ལེན་འགྲོ་ཡིན་པ། ཌི་སི་ནི་ལེན་ཉིན་མོ་དེ་པེཌ་གསུམ་འཁྱེར་ཡོད་ད། ཧ་གིས་བི་ཀི། ཡང་སླེབས་པའི་ཉི་མ་དང་པོ་གཉིས་པ་གསུམ་པ་བྱོས་ར་སྨྱོན་པ་འདྲ་བོ་སླེབས་སོང་ད། ད་སེམས་པ་སེམས་མེད་བྱོས། ད་ཡང་ཟླ་བ་ག་ཚོད་བསྡད་ཀྱི་ཡོད་ན་ཉི་མ་ག་ཚོད་བསྡད་ཀྱི་ཡོད་ན་སེམས་ཁྲལ་ཡོད་ཡང་། ན་ཚ་དེ་ད་སྐྱེས་པ་ག་ཚོད་སླེབས་ཀྱི་རེད་ལབ་བྱོས་སོ་སོ་སོ་ཞེད་བསྡད་བྱོས། ཨ་ནི་ཉི་མ་གསུམ་བཞི་སླེབས་ར། གཟའ་པ་སངས་སྤེན་པ་ཉི་མ་ཟླ་བ་ལ་སླེབས་ར། གཟའ་མིག་དམར་དེ་ལ་སྐྱེས་པ་སླེབས་མ་སོང་། ང་ག་རེ་དེ་མིང་ཌི་སི་ནི་ལེན་འཆམ་འཆམ་འགྲོ་ར། པེཌ་ཧ་གིས་ཚང་མ་བདག་ཤོད་ད། ཐིགས་པ་གཅིག་སླེབས་མ་འདུག་ར། ཡོད་ག་སི། དེ་གི་ནེག་སི་གཟའ་ལྷག་པ་དེ་ལ་ཏི་གཅིག་སླེབས་སོང་ར། ད་ཡང་ཀོན་ཊི་ནིའུ་རེད་འདུག་ཨ་བསམ་སོང་ར། དེ་ཕྱིར་བས་ཆེ། It means I'm normal. ཨ་ནི་རི་པོར་ཊི་ད་སྒུག་ད་སྒུག་དེ་རི་པོར་ཊི་ལ་ར། རི་པོར་ཊི་མ་སླེབས་ན་ཡིན། ད་ང་འདི་ཧ་གོ་སི། ཁ་སང་སྔོན་མ་སླེབས་རྒྱུ་བྱོས་ར། ད་ད་ལྟ་འདི་མ་རེད་ཤག་ར། ནོར་མལ་ཆགས་ཚར་འདུག་ར། ང་སེམས་པ་སེམས་མེད་བྱོས། Okay, now it's normal ལས། But ད་སྔོན་མ་འགྲོ་ཡིན་ན་ང་ཚོ་སྐྱེས་པ་ཁྲག་འགྲོ་བྱས་ན་ཏིས་ནག་པོ་འགྲོ་བྱས་སླེབས་འདུག་ཡ། ད་ཏིས་དམར་པོ་དམར་པོ་སླེབས་འདུག་ཤམ་ཁྲག་སྙིང་རྗེ་མོ་བྱས་ཡ་ཀ་ལར་འོ་དེ་སླེབས་འདུག་ངའི་ཨ་མ་ལ་ཡིན་པ་ཨེ་འདྲ་འགྲོ་སླེབས་འདུག་ཨ་མ་གི་ལས་བྱོས་ད་གཟུགས་པོ་གི། ང་ཚོ་བཙོག་པ་ཐོན་ན་ནག་པོ་རེད་ལབ་འདུག་ཡ། ཡག་པོ་ཐོན་ན་དམར་པོ་རེད་ལབ་འདུག So it's not good ལབ་འདུག་ར་ཨ་མ་གིས་ནི། But still my mother is not the doctor. ད་ཨ་མ་མོ་རང་གི་དུས་ཚོད་ཀྱི་བསམ་ཚུལ་ཀླད་པ་ནང་ག་རེ་ཡོད་ལབ་ར། ད་ཌོག་ཊར་གིས་ག་རེ་ལབ་ཡོད་ད་ང་མགོ་ནས་ཅིག་འགྲོ་ཡིན་པ། ཨ་ནི་ངས་ཁྱོད་རང་ཚོ་ལབ་ཆོག་པ་བྱེད་ར། ཨ་ནི་ཡེས་ད་དེ་རིང་གི་ལའིབ་ལ་ད་ཡུ་ཊུབ་བི་ཌི་ཡོ་འདི་བཟོ་དགོས་རྒྱུ་མཚན་དེ་ག་རེ། ཁྱོད་རང་ཚོ་ཆེད་དུ་ཡིན། ང་རང་ཚོ་བོད་རིགས་སྤུན་ཟླ་ཆེད་དུ་ར། ད་འདི་བི་ཌི་ཡོ་འདི་ག་རེ་བཤད་ལབ་ན། ཁྱོད་རང་ཚོ་རྒྱ་གར་ལ་བསྡད་མཁན་ཡིན་ན་རེད། ཕྱི་རྒྱལ་ལ་བསྡད་མཁན་ཡིན་ན་རེད། ག་བ་དང་ག་བ་བསྡད་མཁན་ཡིན་ན། ང་འདྲ་བོ་ཡིན་ན་རྒྱ་གར་ལ་བསྡད་འདུག་གོ་འདུག་ཡིན་ན་རེད། རྒྱ་གར་ལ་གུང་སེང་འགྲོ་འདུག་ཡིན་ན་རེད། ངེད་ཀྱི་ག་ལབ་དགོས་རེད། ཊི་ཀེ་ཊི་གཏོང་མཁན་ཡོད་ར། རྒྱ་གར་མི་ཅིག་ཡོད་རེད། ང་ཁོ་རྩ་ནས་ཊི་ཀེ་ཊི་ཅན་ཅན་གཏོང་གི་ཡོད། ཁོ་རྩ་ནས་ཊི་ཀེ་ཊི་རྟག་པར་གཏོང་གི་ཡོད་ད་ར། བཊ་ཁོ་གིས་ད་ལྟ་ར་ག་ལ་རེད་ད། ང་ཚོ་གི་གསར་པ་བཟོས་ཤག་ལབ་ཡོད་ཡ། ག་ལ་རེད་ད། ང་ཚིག་སླེབས་ས་མ་རེད། སི་ཀིམ། སི་ཀིམ། ཨོ་སི་ཀིམ། སི་ཀིམ་རེད་ཅིག་ལབ་ད། གསར་པ་བཟོས་ཤག་ར། ཡ་ཡོད་སྙིང་རྗེ་མོ་དང་སོང་། ངའི་བོད་རིགས་སྤུན་ཟླ་དེ་ཚོ་ལ་ར། ང་ཚོ་ཊི་ཀེ་ཊི་ནི་གཏོང་དགོས་ནི་རེད་ར། ཊི་ཀེ་ཊི་ག་བ་འགྲོ་ན་གནམ་གྲུ་གཏོང་ན་རེད། ཊེ་རེན་གཏོང་ན་རེད། བྷས་གཏོང་ན། ག་བ་གཏོང་ན་གཏོང་དགོས་ར། ང་རང་ཚོ་མི་གཅིག་ཙམ་གཏོང་དགོས་ར། ཨེ་ཇེན་སི་གཅིག་ནི་གཏོང་དགོས་ར། ད་སོ་སོ་སོ་མོ་བལ་ནི་གཏོང་ཐུབ་ན་ད་ཡག་ཤོས་ར། གཏོང་མ་ཐུབ་ན་མོ་བལ་ནི་གཏོང་ན་ཡང་ཁྱོད་རང་པེ་ཤ་ཀེཤ་བེག་འགྲོ་ཐེ་བ་ཡིན་འདྲི་ར་ཡིན་འདྲི་ཡོད་མ་ར། ད་ལྟ་མི་དེ་ག་རེ་བྱེད་ཤག་ལབ་ན། སྒོར་མོ་5000ཀེཤ་བེག just a gift prize། ཁོ་རྩ་ནས་ར་ཊི་ཀེ་ཊི་གཏོང་ན་སྒོར་མོ་5000རྔན་པ་སྤྲད་ཀྱི་འདུག་ར། བོད་པ་སུ་དང་སུ་གཏོང་ན་ད། ད་ཨེག་ཛམ་པལ། ང་ར་རྒྱ་གར་པེ་རིས་ནས་རྒྱ་གར་སླེབས་ར། གནམ་གྲུ་ཊི་ཀེ་ཊི་གཏོང་ང་ར་གཏོང་ཤག་ར་ད་ལོ། པེ་རིས་ནས་གཏོང་ཡ་ཡིན་ར། ད་དེ་ནི་ང་སྦེང་ལོར་འགྲོ་དགོས་ན་རེད། སྤུ་གུ་ཐུག་ག་འགྲོ་དགོས་ན་རེད། མར་ཅོན་ཏ་ར་ལ་འགྲོ་དགོས་ན་རེད། ཡ་ང་བུདྡྷ་ག་ཡ་ཕྱོགས་ལ་འགྲོ་དགོས་ན་རེད། ང་རང་ད་སའུཐ་མེད་ན་དེ་རྗེས་ལ་ག་བ་འགྲོ་དགོས་རེད། མི་དེ་ཚོ་ད་གནམ་གྲུ་ནང་ལ་ག་བ་དང་ག་བ་འགྲོ་དགོས་ཡོད་ན་ཡང་། ཁྱོད་རང་ཚོ་གོ་བ་འགྲོ་ན་རེད། ཁྱོད་རང་ཚོ་ག་བ་དང་ག་བ་འགྲོ་ན་ཊི་ཀེ་ཊི་མི་དེ་རྩ་ནས་གཏོང་ན། ཟླ་བ་6གི་སི་ཀིམ་རེད་ཤག་ཟླ་བ་6ནང་ལོགས་ལ་གལ་སྲིད་ཁྱོད་རང་གིས་ཚར་10ཁོ་རྩ་ནས་ཊི་ཀེ་ཊི་གཏོང་ན། ཚར་10ཊི་ཀེ་ཊི་གཏོང་ན་ལབ་ན་ཡང་མི་གཅིག་ག་ཅིག་ཊི་ཀེ་ཊི་མ་རེད་ད། ཡིན་གཅིག་མིན་གཅིག་གཉིས་ཡིན་གཅིག་མིན་གཅིག་དགོས་འདུག་དཔེ་ཅིག་བྱས་ན་ང་དང་སྟོབས་ཆུང་། ང་དང་ཨ་མ། ང་དང་རྣམ་རྒྱལ། མི་གཉིས་གཉིས་ག་ཅིག་ཊི་ཀེ་ཊི་ཡོད། ད་ཡིན་གཅིག་མིན་གཅིག་ང་རང་གིས་གཏོང་དགོས་མི་འདུག་ད། ཡང་དཔེ་ཅིག་བྱས་ན་ངེད་ཀྱིས་ཊི་ཀེ་ཊི་གཏོང་ར་ད་ར། ངས་ཊི་ཀེ་ཊི་གཏོང་ར། ད་ངས་ཊི་ཀེ་ཊི་གཏོང་ར། ད་རིང་འདི་ལ་ངས་གཏོང་ར་ད། ཊི་ཀེ་ཊི་གཉིས་གཏོང་ར། འདི་ག་རང་གི་ཟླ་བ་གཅིག་བྱས་ནས་ངེད་ཀྱིས་ཊི་ཀེ་ཊི་གཉིས་གཏོང་ར། ཡང་ང་འགྲོ་མ་རེད་ད། ངའི་ཨ་ཅག་དང་ངའི་ཨ་ཅག་ཁྱོ་ག་འགྲོ་ན། བཊ་ཁ་རེ་མིང་ཅིག་ཡོད་ར། མོ་ག་ཅིག་རེད་ད་ལབ་ཡ་ཅོ་ཨ། ཊི་བེ་ཊན་ཚེ་རིང་ག་ཅིག་རེད་ད་ལབ་ད། ཨེ་འདྲ་འགྲོ་གི་འདུག་ཡིན་གཅིག་མིན་གཅིག་ལབ། མིང་ཁ་ཁ་ཡིན་ན་ག་མི་འདུག་ད། བཊ་ལབ་ཡ་ཅོ་ཨ། ཚར་གཅིག་ཚར་གཉིས། ཚར་གསུམ། ཚར་10ཆ་ན་ཚར་11འདི་ལ་ཡོད་ར། 10ཚར་བ་དང་ཁྱོད་རང་ལ་རྒྱ་གར་སྒོར་མོ་5000སྟེར་གྱི་འདུག་རྔན་པ་ཁྱོད་རང་ཚོ་ལ། འདི་ཁྱོད་རང་ཚོ་ཀེཤ་ལེན་ན་ཡི་འགྲིག་གི་འདུག་ཁྱོད་རང་ཚོ་ཊི་ཀེ་ཊི་གཏོང་ན་ཡི་འགྲིག་གི་འདུག་ཁྱོད་རང་ཚོ་འདོད་པར་ཁོ་གིས་ད་ཀེཤ་སྟེར་གྱི་ལབ་ཀྱི་འདུག་ར། 5000ཌའི་རེག་ལི། འདི་ཡག་པོ་ར། ང་རང་ཚོ་ཊི་ཀེ་ཊི་ཚར་10གཏོང་ན་སུ་གིས་སྤྲད་ཀྱི་རེད། ཁྱོད་རང་ལ་ཀེཤ་བེག་སྤྲད་ཀྱི་མ་ར། མ་རེད། འདི་ལོ་ཇིག་ར་ཡ། ད་ཁོ་ཁོ་རང་ཡིན་ན་ད་ཀ་ལའིན་ཊི་བཟོ་ཡས་ཆེད་དུ་ར་ཡ། ཁོ་རང་གིས་ཚར་10སྙིང་རྗེ་མི་དེ་གཏོང་བསྡད་ན་ང་རང་ཚོ་ཀ་ལའིན་ཊི་རྙིང་པ་འདྲ་བོ་ཆགས་ར། ཁོ་ལ་ཅིག་སྙིང་རྗེ་མོ་འདྲ་བོ་ཅིག་ཆགས་ཀྱི་འདུག་ཡ། ང་ཡི་ནའུ་འགྲོ་མཐོང་སོང་ར་དེ། ཨོ་ཁེ། ད་ཁོ་རང་གིས་ཧིན་དིའི་ཐོག་ནས་འགྲེལ་བཤད་རྒྱག་གི་རེད། ངས་དེ་བླུགས་བཞག་ཡོད་ར། ཨ་ནི་ཁྱེད་རང་ཚོ་གིས་ད་མགོ་མ་ཚོས་ན་བོད་སྐད་ཐོག་ནས་ངས་ཁྱེད་རང་ཚོ་ལ་འགྲེལ་བཤད་རྒྱག་དོ། ཨ་ནི་ཁོ་ག་ཅིག་ཚོང་ཁང་འདི་ག་བ་ཡོད་རེད་ལབ་ཆོག་ད་ག་བ་ཡོད་ན་ཁོ་ཅིག་ཚོང་ཁང་ལབ་ཆོག་ཁོ་ཅིག་མིང་དེ་བཞག་གོ། ཕོན་ནམ་བར་དེ་བཞག་གོ། ཨ་ནི་ངའི་མིང་ལབ་ལོ། ཊི་བེ་ཊན་ཚེ་རིང་ནས་བོ་ལ་ལབ་ཡ་ད། ཨོ་ཁེ། ཨ་ནི་ང་ཚོ་མ་ཇི་ནུ་ཊི་ལ་སླེབས་དུས་ཕར་ཕྱོགས་ཕྱོགས་ལ་འདི་ཡོད། ཟམ་པ་ད་ཟམ་པ་རྙིང་པ་འདི་ལ་ཨེ་ཅོ་འོ་འདི་ཕར་ཕྱོགས་ཕྱོགས་ལ་པེ་ཊྲོལ་པམ་ཅིག་ཡོད། པེ་ཊྲོལ་པམ་གི་ཨོ་པོ་ཟིཊ་ཁ་ཐུག་ཁོ་ར། ཁ་ཐུག་ཁོ་ར་ད་ནི་ཨོ་པོ་ཟིཊ་ལ་ཡོད། ཨོ་པོ་ཟིཊ་ཀི་མལ་རོཌ། ཨོ་པོ་ཟིཊ་ལ་ཡོད། ཨེ་འདི། དེ་ལ་ཁོ་བ་ཅིག་ཚོང་ཁང་ཆུང་ཆུང་ཅིག་རེད། ང་ཚོ་ཉམ་ཆུང་ཟ་ཁང་ཡོད། དེ་ཕྱོགས་ཕྱོགས་ལ་ཕར་ཕྱོགས་ཕྱོགས་ལ་དེ་ག་རེ། ད་ང་སྐྲ་བཞར་དེ་དྲན་པ་བརྗེད་ཤག་མིང་བུ་རུ་ཚང་ག་རེ་ཅིག་ལབ་ཡོད། ད་མོ་བ་ཅིག་བདེ་ཆེན་ས་ལོན། འོ་དེ་ཡོད། འོ་དེ་དེ་ཚོ་གཉིས་དཀྱིལ་མ་ལ་རེད། ཉམ་ཆུང་ཟ་ཁང་དང་བདེ་ཆེན་ས་ལོན་གྱི་དཀྱིལ་མ་ལ་ཡིན་པ་འདྲ་ཅིག་ར། ཨ་ནི་འོ་དེ་ནི་ཁྱོད་རང་ཚོ་ཊི་ཀེ་ཊི་གཏོང་ལོ། མི་དེ་ཡག་པོ་འདུག་ཉམ་ཆུང་དཔེ་ཡག་པོ་འདུག་ང་ད་མོསི་ལི་ང་སའུཐ་ལ་འགྲོ་ན་རེད། ང་སའུཐ་ནས་མར་སླེབས་ན་གནམ་གྲུ་ཊི་ཀེ་ཊི་ཚང་མ་ང་ཁོ་རང་རྩ་ནས་གཏོང་གི་ཡོད། ལ་དྭགས་ནས་མར་སླེབས་ཡ་ན་ངས་ཚང་མ་ཁོ་རང་རྩ་ནས་ཊི་ཀེ་ཊི་གཏོང་གི་ཡོད་ཡ། ཡ་ལ་དྭགས་འགྲོ་ན་བི་ཊི་ཀེ་ཊི་དེ་ནི་རང་ནས་གཏོང་ཡ་ཡོད་ར། མི་ཧང་སང་ཤ་ཚ་བོ་ཡག་པོ་འདུག་ར། ཁ་སང་ཁྲལ་ར་ཡ་ཡོད་ཡག་པོ་འདུག་ཨ་ནི། ཁྱོད་རང་ཚོ་འོ་དེ་ཙམ་ཊི་ཀེ་ཊི་ཏོ་ད་ཁོ་ཧིན་དི་ཐོག་འགྲེལ་བཤད་རྒྱག་ར། ཨ་ནི་ཁྱོད་རང་ཚོ་མགོ་ཚོས་ཀྱི་ར། མགོ་མ་ཚོས་པ་ནི་ཡོད་མ་ར། ཁོ་བ་ཅིག་པའི་ཉན་བྱེད་ར། ཁྱོད་རང་ཚོ་ཏོ་ཐུག་ན་ཡག་པོ་འདུག་ང་ནི་རྣ་བ་འགྲོ་སི་ར། ཁྱོད་རང་ཚོ་ལྟ་ཡ་ར་མ་རེད། ཚར་10ལ་ནི་5000རང་དང་ཡང་ཟླ་བ་6གི་སེ་ཤན་འདྲ་བོ་ཅིག་རེད་དོ། དུས་ཚོད་འདྲ་བོ་ཅིག་ཡོད། ལི་མི་ཊེཌ་ཨེ་ཌི་ཤན་མ་རེད། ལི་མི་ཊེཌ་ཌེ་ཊི་ལབ་དགོས། ཝེ་ལི་ཌི་ཊི་ལབ་དགོས། ཝེ་ལི་ཌི་ཊི། སོ་རི། ཨིན་ཇི་ཡག་པོ་ད་མེད། སློབ་སྦྱོང་ད་ཡག་པོ་བྱེད་མེད་ར། བཊ་ཁྱོད་ཚོ་ལ་ངས་ལམ་སྟོན་བྱེད་ཀྱི་ཡོད་ད། ཨོ་ཁེ། ཨ་ནི་ཟླ་བ་6གི་དུས་ཚོད་རེད་ཤག་ར། ཝེ་ལི་ཌི་ཊི་དེ་ར། འདི་ནང་ལོགས་ལ་གལ་སྲིད་ཁྱོད་ཀྱིས་ཚར་10ཊི་ཀེ་ཊི་གཏོང་ཡོད་ན་མི་གཉིས་གཉིས་གཉིས་ག་ཅིག་དགོས་འདུག་ད་ཡིན་གཅིག་མིན་གཅིག་ད་ག་ར་10མཉམ་དུ་གཏོང་ན་ཡིན་མི་10ག་ཅིག་གཉིས་གཉིས་གཉིས་བརྩིགས་མ་རེད་ད་ལོ། ཊི་ཀེ་ཊི་མི་གཉིས་ལ་གཅིག་ལབ་ན་གཅིག་ཧ་གོ་ཨ། ཚར་གཉིས་པ་ཚར་གསུམ་པ་ཚར་བཞི་པ་ཚར་ལྔ་པ་ཚར་དྲུག་པ་ཚར་བདུན་པ་ཚར་བརྒྱད་པ་དགུ་པ་10་པ་ལུག་ར་ཨ་འདི་བྱས་ལ། རྒྱ་སྒོར་མོ་5000་རྔན་པ་བྲིས་འདུག་ཨ། 5000་འདི་ག་རེ་བྱས་ཁྱོད་ཟ་ཡར་འདུག་ངས་ཨིན་ཇོའི་ལས་བྱ། ད་ཁོ་གི་ཅིག་སྐད་ཆ་ལབ་རྒྱུ་འདི་འགྲེལ་བཤད་རྒྱག་གི་རེད། हाँ जी, कैसे? कैसे हो? बढ़िया, बढ़िया। एकदम बढ़िया, बैठिए। मैंने सुना 5000 रुपये बांट रहे हो। आपने सही सुना है, पर थोड़ा सा डिफरेंस है इसमें। हम 5000 बांट नहीं रहे हैं, हम 5000 रुपये कैश दे रहे हैं सबको। कैसे, वो कैसे? वो ऐसे दे रहे हैं हम 5000 सबको कैश कि हमने एक स्कीम निकाली है। अच्छा। कोई भी कस्टमर है, हमसे बुकिंग कराएं, 10 एयर टिकट्स कराएगा, उसका टाइम पीरियड हैगा एक 6 महीने का। अच्छा। फॉर एग्जांपल, आज 1 अगस्त है कि आप मुझसे एक कूपन ले लिया, आपके पास 6 महीने का टाइम है। इन 6 महीने के अंदर अंदर आपको 10 टिकट्स बुक करानी है मुझसे सिर्फ। अच्छा। और ये 10 टिकट कंप्लीट होते ही फिर हम आपको 5000 रुपीज़ कैश में देंगे। और ऐसा कोई इसमें बाउंडेशन नहीं है कि आप 11 नंबर की टिकट बुक कराओगे फिर हम आपको उसमें ये 5000 का डिस्काउंट देंगे, ऐसा कुछ नहीं है। 10 टिकट आपकी कंप्लीट होते ही आप हमारे को बता दो, हाँ जी आपकी 10 टिकट कंप्लीट हो गई हैं, वो रिकॉर्ड हमारे पास भी होगा। और फिर हम आपको 5000 रुपीज़ कैश में आपको देंगे। अगर फॉर एग्जांपल आप दिल्ली में नहीं रहते, कहीं बाहर रहते हैं, तो आप मेरे से वो कॉल पे रजिस्ट्रेशन करके करा सकते हो और वो 5000 जो है फिर मैं आपके अकाउंट में ट्रांसफर कर दूंगा। अच्छा। इस तरीके से। और ये एक बार आप ये कार्ड दिखा और एक सकते हैं? बार आप ये कूपन देखो, ये कूपन इस तरीके से हैगा। एक मिनट। ठीक है, इसके बैक साइड पे क्या है? इसके अंदर जो भी है सारा टर्म्स कंडीशन वगैरह सब लिखा हुआ है अच्छा, हमने। ये नाम आएगा, मोबाइल नंबर आएगा, ठीक है। हाँ, ठीक है, ठीक है, वैलिडिटी डेट, ठीक है। और इसके अंदर टर्म्स कंडीशंस भी लिखी हैं कि 6 महीने के अंदर 10 टिकट्स बुक करनी है, हर टिकट के अंदर minimum to minimum दो पैसेंजर होने चाहिए। ठीक है। एक पैसेंजर की टिकट काउंट नहीं होगी, minimum to passenger तो हमें चाहिए ही चाहिए। ठीक है, ठीक है। तो आप सही में 5000 रुपये कैश दोगे? हाँ, ये 10 PNR complete होते ही फिर हम आपको 5000 रुपीज़ का कैश देंगे। ठीक है, आपका visiting card? Visiting card ये रहा। आप एक बार दिखा दो, इस पे नंबर लिखा है आपका? हाँ, ये रहा। और वैसे हमारी जो शॉप हैगी मजनू टीला के अंदर, वैसे हमारी जो शॉप है वो मजनू टीला में है। आपने देखा होगा मजनू टीला में ना पेट्रोल पंप हैगा, पेट्रोल पंप के बिल्कुल अपोजिट साइड में ही हमारा ऑफिस हैगा। और ये आपका जो क्या कहते हैं इसको, पेट्रोल पंप के अपोजिट साइड में जब आप आओगे ना, गेट नंबर 1 और गेट नंबर 2 आता है, ये बिल्कुल उसके सेंटर में आता है ऑफिस। ठीक है, okay ji. Thank thank you. Bye bye. ཨ་ནི་ཡེས། རྒྱ་གར་ལ་འགྲོ་མཁན་དེ་ཚོ་ར་བི་ཛ་ཞུ་འདུག་གི་འདུག་ད་དེང་སང་ང་རང་ཚོ་པེ་རིས་ཀྱི་མི་མང་འགྲོ་ཡིན་ན། ག་ལ་ཡི་རེད། ཁོ་མིང་ག་རེ། VFS ཡ་མེད་པ་བཟོ་ས་རེད་ལ་ཟེར། ཨ་ནི་འདི་དཀྱིལ་མ་ལ་ཕར་འགྲོ་ཡ་བརྗོད་ར། ཨ་ནི་ང་ཚོ་ལས་ཀ་བྱེད་མཁན་བྱོས་ཡ་རྒན་གོག་ཤ་སྟག་ཡིན་འདུག་ཨ་ནི་ཕ་གི་ནང་ལོགས་ལ་ཨ་ནི་ཟླ་བ་གསུམ་གསུམ་འགོར་གྱི་འདུག་ར། ཁ་ཤས་ཀྱི་སྤྱི་ཟླ་ལྔ་པ་ལ་དེ་ཤེས་ར། དྲུག་པ་བདུན་པ་ད་ལྟ་ཡི་རག་མི་འདུག་ར། ཨ་ནི་ཁ་ཤས་ནི་སྤྱི་ཟླ་བདུན་པ་བརྒྱད་པ་ལ་བདུན་པ་ལ་བལྟས་ཤེས་ར། ཁ་རེ་དྲུག་པ་ལ་བལྟས་ཤེས་ར། བདུན་པ་ལ་རག་ཤེས། ད་སོ་སོ་ལག་འགྲོ་ཅིག་ཡིན་སར། མོ་སི་ལི་ཕ་གི་རང་ནི་ཌའི་རེག་ཊི་ལི་ལབ་ཡི་འདུག་ཁྱོད་རང་ཚོ་ལ་ར། ཟླ་བ་གསུམ་འགོར་གྱི་རེད་ད་ལབ་འདུག་ཨ་ནི་སྔོན་མ་ཡིན་ན་དེབ་རག་པ་དང་ཁོང་ཚོ་དེབ་རག་སོང་ལབ་ནི་མེ་སེ་ཇི་ཅིག་སླེབས་ཡ། ད་དེང་སང་འོ་དེ་ལེགས་མི་འདུག་ཨ་ནི་བསམ་བློ་མང་པོ་བཏང་། ཟླ་བ་གསུམ་སྔོན་ནི་དེ་སོ་སོ་ག་ཅིག་བི་ཛ་ཨེ་པི་ལའི་བྱས་ནས་ཕྱིན་པ་ཞིག་ར། ཨ་དུས་ཚོད་ཏག་ཏག་ལ་འགྲོ་ཡ་རག་ཡ་ཅོ། ཨ་ནི་སེ་ཀེན་ཌི་ག་རེ་ལབ་ཡ་འདུག་ལབ་ན། ད་ཁ་ཤས་ཀྱིས་བལ་ཡུལ་ནས་བསྐོར་ནས་འགྲོ་གི་འདུག་ཡ། བལ་ཡུལ་ནས་བསྐོར་ནས་འགྲོ་མཁན་དེ་ཚོ་གཟབ་གཟབ་གནང་རོགས་གནང་། ཨ་འདི་ང་རང་ཚོ་བལ་ཡུལ་ལས་བལ་ཡུལ་རང་གི་ཐོབ་ཐང་རེད། ད་རྒྱ་གར་འགྲོ་ཆོག་མ་རེད་ཧ་གོ། རྒྱ་གར་འགྲོ་བྱས་ན་ཁྱོད་རང་ཚོ་ཤོག་གུ་རུ་འཇུ་བྱས་ན་དེང་སང་རྒྱ་མི་གིས་སོ་ཨ་ཡིན་མང་པོ་ལབ་འདུག་ཁོང་ཚོ་ཡ་ཡུལ་ཅེག་བྱེད་ཀྱི་འདུག་ཡ། ཅེག་བྱེད་དུས། ཨ་འདི་བལ་ཡུལ་དང་རྒྱ་གར་གྱི་མ་ས་མཚམས་འདི་དཔེ་ཞེ་ན་ཚ་བོ་ཅིག་ཡོད་ས་རེད། ཁྱོད་རང་ཚོ་གཟབ་གཟབ་གནང་རོགས་གནང་ར། གཞན་པ་ག་རེ་ལབ་ཡ་ཡོད་ལབ་ན། ཅག་སི་ཆི་ཅང་སི་ཆི་ཁྲུང་སི་ཆི་ར། ཡ་ཡ་ནི་ཚང་མ་ལོག་ལ་མཇལ་ཆོག་པ་བྱེད། ཊ་ཊ་བཱའི་བཱའི། གལ་སྲིད་ངའི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་། ཡ་ཡ་བཱའི་བཱའི།